རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་འཛམ་གླིང་མི་མང་ཡོངས་ཀྱི་མིག་གྲུང་གྲུང་བྱས་ད་རྣ་ཙོག་ཙོག་བྱས་ནས་ཡོད་ཚད་ཀྱི་གནས་ཚུལ་དཔེ་ད་ག་རེ་ལབ་དགོས་ཀྱི་དོ་སྣང་ཆེ་ཤོས་ཡོད་ཚད་ཀྱི་གནས་ཚུལ་གྱི་རྣམ་པ་ཚོའི་མདུན་དུ་བཅར་ནས་དེ་དང་འབྲེལ་བསམ་ཚུལ་ཁ་ཤས་ཅིག་ཞུ་འདོད་བྱུང་། ད་ག་རེ་རེད་ཟེར་བ་ཡིན་ན་རྣམ་པ་ཚོ་གི་མཁྱེན་གསལ་ལྟར་དུ་རེད། ད་ལྟ་འཛམ་བུ་གླིང་སྒང་ནང་རྒྱལ་ཁབ་ནང་སྟོབས་ཤུགས་ཆེ་ཤོས་ཨང་དང་པོ་དེ་ཨ་མེ་རི་ཀ་དེ་རེད། ཨང་གཉིས་པ་དེ་རྒྱ་ནག་དེ་རེད། ཨ་མེ་རི་ཀ་ནང་GDP་30་ཙམ་གྲངས་ཡོད་ད་རྒྱ་ནག་ནང་20་ཙམ་གྲངས་སླེབས་བསྡད་ཡོད་རེད། དེ་འདྲ་སོང་ཙང་འཛམ་གླིང་གི་GDP་གི་ད་ཆ་མཚོན་པ་ཡིན་ན་40%་ཙམ་ཅིག་འདུག་ཟེར་ནས་40་ཞེ་གྲངས་ཙམ་ཅིག་རྒྱལ་ཁབ་གཉིས་ནང་ལོགས་ནང་ད་སྙོབ་བསྡད་ཡོད་རེད། ད་GDP་ཟེར་རྣམ་པ་ཚོ་ཧ་གོ་གི་མི་འདུག་ན་རིགས་གཅིག་གོ་མདོག་ཁ་པོ་མ་རེད། ག་རེ་ཟེར་ན་ང་ཚོའི་གི་འཛམ་གླིང་གི་ཡོང་སྒོ་ཅིག་ཡོད་ར། ལོ་གཅིག་ནང་ལོགས་ཐོན་ཁུངས་ཅིག་ཡོད་ར། འོ་ཐོན་ཁུངས་དེ་ང་ཚོ་འཛམ་གླིང་ཁྱོན་ཡོངས་ནས་ག་ཚོད་ཡོད་རེད་ཟེར་བ་ཡིན་ན། ཌོ་ལར་ཁྲག་ཁྲིག་150་ཙམ་ཅིག་ཡོད་རེད། ད་དེའི་ནང་ལོགས་ནང་ཨ་མེ་རི་ཀ་དང་རྒྱ་ནག་གཉིས་ཀྱིས་ག་ཚོད་འཛིན་སྐྱོང་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་70་མ་ཟིན་ཟིན་ཅིག་ཁོ་གཉིས་གཉིས་ཀྱིས་འདུག་སེ་འཛིན་སྐྱོང་འགྲོ་གི་ཡོད་རེད། ཁོ་གཉིས་ནང་ལོགས་དྲངས་བསྡད་ཡོད་རེད། དེ་འདྲ་སོང་ཙང་འཛམ་གླིང་གི་དཔལ་འབྱོར་གྱི་ཆ་བྱས་པ་ཡིན་ན་དཔེ་ཧ་ཅང་གི་གནད་འགག་ཚ་བོ་ཅིག་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་ཉིད་ཀྱིས་ད་ནང་རྒྱུད་མི་ཚང་མ་གི་ལྟ་འདོད་ཡོད་རེད། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ན་ཡ་ནང་ད་ལྟ་བར་དུ་ད་རྒྱ་ནག་ནང་འགྲོ་ཁ་གྲག་ཡོད་མ་རེད། ད་རེས་འདུག་སེ་བྱས་རྒྱ་ནག་འགྲོ་ནས་འདུག་སེ་བྱས་རྒྱ་ནག་ཐུག་པ་རེད། རྒྱ་ནག་འགྲོ་ཞི་ཅིན་ཕིང་དང་ཐུག་དེ་ནང་བཞིན་གྱི་རྒྱ་ནག་གི་ལ་དངོས་གནས་དྲང་གནས་ད་སྟོབས་ཆེན་རྒྱལ་ཁབ་ཨ་མེ་རི་ཀ་ད་གནོན་གནོན་བྱེད་ཡ་བྱེད་ཀྱི་ར། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་རྒྱ་ནག་ཡར་རྒྱས་འགྲོ་དགོས་པ་ཡིན་ན། ཨ་ནི་ཨ་མེ་རི་ཀ་དང་མཉམ་ལས་བྱེད་ཡ་ལས་ལྷག་ཙམ་ཅིག་ད་ཡར་རྒྱས་འགྲོ་ཡ་གི་དེ་ཡོད་མ་རེད་ད། ཨ་མེ་རི་ཀ་ནང་ག་རེ་ཡོད་རེད་ཟེར་ན་ཚན་རྩལ་གྱི་རིག་པ་དེ་ཚད་མཐོ་པོ་ཡོད་རེད། རྒྱ་ནག་ནང་ཡར་རྒྱས་དང་ག་ལ་གང་འཚམ་འགྲོ་ཡོད་རེད། དེ་ནི་ཡིན་ན་ཨ་རི་ལ་ལྟོས་ནས་ཏོག་ཙམ་ཅིག་ད་དམའ་བ་ཡོད་རེད། གང་ཟག་གི་ཆ་ནས་དམའ་བ་ཡོད་རེད། དེ་འདྲ་སོང་ཙང་ཁོ་གཉིས་ཁོ་དང་མཉམ་ལས་བྱེད་ཡ་གི་གོ་སྐབས་དེ་ཟེར་མ་དགོས་མ་རེད། ད་དེ་ཧ་ཅང་གི་གལ་འགངས་ཆེན་པོ་བརྩི་གི་ལ་ཡོད་ལ་བརྩི་དགོས་ཡ་དགོས་ཀྱི་རེད། དེ་འདྲ་སོང་ཙང་དེ་ཉིད་རྣམ་པ་ཚོ་གི་ཐོག་མའི་གི་ཆ་ནས་ང་ཚོ་དེ་ཅིག་ལྟ་བ་ཡིན། ད་ང་ཚོས་ཨོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྒྱ་ནག་ཕར་ད་ཁ་སང་པེ་ཅིན་སླེབས་དང་པོ་དགའ་བསུ་ཞུ་ཡ་དང་ད་ནངས་ཞོགས་ཀས་ཀྱི་མཛད་སྒོ་གི་ད་དེ་ཚོ་བརྙན་ཆུང་ཆུང་ཙམ་ཐུང་ཐུང་གཉིས་བཞག་གི་ཡིན། དེ་རྣམ་པ་ཚོ་གི་གཟིགས་Chinese President Xi Jinping down the stairs from the Great Hall. ད་རྣམ་པ་ཚོ་གིས་གཟིགས་སོང་ཨ། ད་དེ་ག་རང་རེད་ད། ད་ད་རེས་ཀྱི་མཛད་སྒོ་ཚོ་འདུག་སེ་ཅིག་རེད། ཡང་ཡིན་ན་ཡང་ད་རེས་ཀྱི་དེ་ཉིན་ཁོ་གཉིས་ཐུག་འཕྲད་དེ་གལ་གནད་ག་འདྲ་ཅིག་རེད་ཟེར་དེའི་ཐོག་ནས་ང་ཚོ་བསམ་བློ་གཏོང་དགོས་ཆགས་ཡོད་རེད། གལ་གནད་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ལྟ་གི་ཨ་རི་རྒྱལ་ཁབ་དང་རྒྱ་ནག་རྒྱལ་ཁབ་གཉིས་ནི་འཛམ་གླིང་གི་བླ་སྲོག་ལྟ་བུ་འདུག་སེ་ཆགས་བསྡད་ཡོད་རེད། ཁོ་གཉིས་གཉིས་ནང་ད་ཉམས་ཆག་དང་དཀའ་ངལ་ཅིག་འདུག་སེ་འཕྲད་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་དེ་ཁོ་གཉིས་གཅིག་པུ་འཕྲད་ཀྱི་དེ་འདྲའི་གནད་དོན་ཅིག་རྩ་བ་ནས་མ་རེད། ད་དཔལ་འབྱོར་གྱི་ཐོག་འཕྲད་ན་འདྲ། ད་དམག་དོན་གྱི་ཐོག་འཕྲད་ན་འདྲ། ག་རེ་ཡིན་ན་ཡང་ཅིག་ཚང་མ་དེ་ད་འགྱུར་རྩ་མེད་མཁན་ནང་ཅིག་ད་དེ་གཉིས་གཉིས་ཀྱི་ཕྱོགས་གཏོགས་ནང་ཅིག་ཚང་མ་ཅིག་མ་འགྱུར་རང་འགྱུར་ནང་ཅིག་འདུག་སེ་ཆགས་བསྡད་ཡ་གི་འཛམ་གླིང་ཁོ་ནང་གི་ད་ལྟ་ངོ་གདོང་ཟེར་ན་མི་འདུག་ད་དེ་འདྲའི་གི་གནད་དོན་ཆགས་བསྡད་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་རེས་ཁོ་གཉིས་གཉིས་འདི་ཐུག་ཡ་གི་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཁོ་རང་གཉིས་ད་ཚོང་གི་དོན་དག་ན་གཙོ་བོ་དེ། ཚོང་གི་དོན་དག་ད་ཚོང་གི་དོན་དུ་ནི་ད་སྡེ་ཚན་འདྲ་བོ་བྱས་པ་ཡིན་ན་ཚོང་གི་ཐོག་ནས་དཔེ་ཧ་ཅང་གི་མང་པོ་ཡོད་རེད། དེ་ཡིན་ན་ངས་གལ་ཆེ་གི་གནད་དོན་གཅིག་ཞུ་བ་ཡིན་ན་འདྲ། གནད་དོན་གཅིག་དེ་ག་རེ་རེད་ཟེར་བ་ཡིན། ད་ལྟ་ང་ཚོའི་འཕྲུལ་ལས་དང་དེ་འདྲའི་གི་བཟོ་རྩལ་གི་ནང་ལོགས་ནས་ཅིབ་ཟེར་གཅིག་འདུག་བ། ཆུང་ཆུང་ཅིག་ཡོད་རེད། ད་དེ་ཡིན་ན་ཅིག་ཨ་རི་ཚད་མཐོ་དུ་ཡོད་རེད། སྤྱིར་བཏང་ནི་ཐའེ་ཝན་དེ་ཚོ་ནང་ལོགས་ཡག་པོ་བཟོ་གི་ཡོད་རེད། ཡིན་ན་ཨ་རི་གི་དེ་བཟོ་ཤེས་ཀྱི་ཡོད་རེད། བཟོ་ཐུབ་ཀྱི་ཡོད་རེད། བཀག་དམ་བྱས་ཡོད་རེད། ད་བཀག་དམ་བྱས་རྒྱ་ནག་ཡར་རྒྱས་མི་འགྲོ་ཡག་ཆེད་དུ་ད་དེ་བཀག་ཡོད་རེད་ད། ཡིན་ན་དེ་བཀག་ན་ཡང་དེ་ཚོའི་གི་ཅ་ལག་མང་པོ་ཅིག་ད་འཕྲུལ་ལས་ཀྱི་ཐོག་ནས་ཡིན་ན་འདྲ། དེ་ནི་དམག་དོན་གྱི་ཐོག་ནས་ཡིན་ན་འདྲ། ར་རི་ཟེར་གི་སྐྱོན་གྱི་རྫས་རིགས་ཅིག་ཡོད་རེད། ཨོ་དེ་སྐད་བྲིས་དེ་མང་པོ་ཅིག་རྒྱ་ནག་ནས་ཡོད་འདུག་དེ་འདྲ་སོང་ཙང་ཨ་རི་གི་རྒྱ་ནག་ནང་ལོགས་ནང་ད་ར་རི་གི་ད་དེ་ཚོ་བཏོན་འདུག་ད། ད་སྐྱོན་ཡི་གཏེར་ཁ་ལབ་དགོས། སྐྱོན་ཡི་ས་རྡོ་ལབ་དགོས། ད་ང་ཚོ་བོད་སྐད་ཀྱི་ཐོག་ནས་སྐྱོན་ཡི་ས་རྡོ་ལབ་དགོས་ར། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཁོ་གཉིས་ཐུག་འདུག་ཡོད། ད་ད་རེས་ཁོ་གཉིས་གཉིས་གཙོ་བོ་གྲོས་བསྡུར་དེ་བྱས་ཡོད་ད། ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ད། སྒོ་ཁྲལ་ཚོང་དང་འབྲེལ་གྱི་དེ་ཉིད་སྒོ་ཁྲལ་སྤར་ཡ་དང་སྒོ་ཁྲལ་བཅག་ཡ་དང་ད་དེ་ཚོའི་སྐོར་ད་གཅིག་རེད། གཉིས་པ་ནི་ཚོང་གི་ཐོག་ནང་ལོགས་ནས་བཀག་འདུག་ཡ་གི་དངོས་པོ་གི་རིགས་ཅིག་ཡོད་རེད། འོང་དེ་གི་ཐོག་ནས་ཁོ་གཉིས་གོ་དུས་གཙོ་བོ་དེ་ད་རེས་དེའི་ཐོག་ནས་བྱས་ཡ་གི་ད་མིང་པའི་ནང་གཙོ་བོ་དེ་དེར་འཛིན་འདུག་བ་ད། ད་དེ་མིན་པའི་གི་ཐོག་ནས་གཞན་དག་གི་ད་དེ་ཚོ་ད་བྱེད་ཡ་བྱེད་ཡ་ཡོད་རེད། ད་དམག་དོན་གི་ཐོག་ནས་དང་དེ་ནས་ཅི་ད་ག་རེ་ལབ་དགོས་ཀྱི་ད་ང་ཚོ་ཨོ་གཞན་དང་གཞན་དུ་ཅི་འཛམ་གླིང་གི་འཕྲོད་བསྟེན་སྐོར་འབྲེལ་ལ་བྱེད་ཡ་ཡོད་རེད། འཛམ་གླིང་ཁོར་ཡུག་སྐོར་འབྲེལ་ལ་བྱེད་ཡ་ཡོད་རེད། འཛམ་གླིང་ཞི་བདེ་སྐོར་འབྲེལ་ཡ་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྐོར་འབྲེལ་ལ་བྱེད་ཡ་ཡོད་རེད། དེ་ཡིན་ན་ད་འབྲེལ་ལ་དེ་ཚོ་བྲིས་ཏེ་ད་ཁོ་ཚོའི་གནས་ལུགས་ནང་ལོགས་ནང་དེ་ཙམ་དུ་ཡོང་མ་རེད། ད་རེས་གཙོ་བོ་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ངས་ཚོད་དཔག་བྱས་པ་ཡིན་ན་ཁོ་ཚོ་ད་ལྟ་གི་སྐྱོན་ཡི་གི་ས་རྡོ་དེ་སྐད་བྲིས་ཏེ་ད་རྒྱ་ནག་གི་ཨ་རི་ནང་གང་མང་ཅིག་བཏང་ཡག་གི་ཨ་རི་ངོས་རེ་བ་རྒྱག་གི་རེད་ལ་རྒྱ་ནག་གི་ལ་ཏོག་བཏང་གི་རེད། ཨ་རི་ངོས་ནས་ད་ལྟ་གི་རྒྱ་ནག་གི་ཚུར་རེ་བ་ག་རེ་རྒྱག་རེད། ཅིབ་ད་ལྟ་གི་དེ་ཅིག་འདུག་ཨ། འོང་དེ་སྐད་བྲིས་ཏེ་ཚུར་རེ་བ་རྒྱག་གི་རེད། དེ་ནས་དེ་ཡང་ཨ་རི་གི་ཁྲིམས་དཔེ་ཅིག་བཏང་གི་རེད། ད་རེས་ངོ་གདོང་ན་ཁ་ཐུག་ན་བྱས་པ་ཡིན་ན་ད་ལྟ་གནམ་གྲུ་500་ཅིག་ཡོད། གནམ་གྲུ་500་དེ་བཙོང་ཡ་དེ་དང་དེ་ཉིད་ཀྱི་ཨ་མི་རི་ཀ་ནང་བཟའ་ཆས་ཀྱི་རིགས་མང་པོ་ཅིག་རྒྱ་ནག་གི་ཉོ་ཡ་དང་ད་དེ་ཁ་ཐུག་གི་ད་དངོས་སུ་མ་སྟོན་ཡ་ཅིག་ཡོད་རེད། འོ་ད་དེ་དེ་འདྲ་འདྲ་བོ་ཅིག་རེད་ད། ད་དེ་ཚད་མ་རེད། ཐའེ་ཝན་གྱི་དམག་དོན་སྐོར་ནས་ད་ཐའེ་ཝན་དེ་ཨ་མི་རི་ཀ་གི་སྲུང་སྐྱོབ་འོག་གནས་སྡོད་འདུག་ཡོད་རེད། ད་དེའི་ཐོག་ནང་ལོགས་ཐའེ་ཝན་ནང་ལོགས་ཨ་མི་རི་ཀ་སྲུང་སྐྱོབ་བྱས་ཨ་རི་གི་གོ་མཚོན་བཙོང་ཡ་ལ་སོགས་པ་དེ་འདྲ་གི་མང་པོ་བྱས་ཡོད་རེད། དེའི་སྐོར་ཁོ་གཉིས་ཏོག་ཙམ་ཅིག་གླེང་སློང་བྱེད་མདོག་ཁ་པོ་རེད། ད་གང་ལྟར་ག་རེ་ཟེར་ན་མདོར་ན་ཨ་མི་རི་ཀ་རྒྱལ་ཁབ་དེ་དང་རྒྱ་ནག་རྒྱལ་ཁབ་གཉིས་མཐུན་སྒྲིལ་ཡག་པོ་ཞེ་པོ་ཅིག་ཡོང་ན་ཨ་ནི་ང་ཚོ་འཛམ་གླིང་ཁྱོན་ཡོངས་ཀྱི་ཁེ་ཕན་རེད་ཟེར་བ་དེ་རེད། དཔེ་ཧ་ལས། ད་འཛམ་གླིང་གི་ཁོ་གཉིས་མཐུན་སྒྲིལ་ཡག་པོ་ཚོང་ལས་དང་དེ་ཚོ་སྤྲད་དེ་དོ་མཉམ་ཡག་པོ་ཞིག་བྱུང་ན་འཛམ་གླིང་ཁྱོན་ཡོངས་ཀྱི་ཁེ་ཕན་རེད། འཛམ་གླིང་གི་ཞི་བདེ་ཡང་དེའི་ཐོག་ནས་བསྐྲུན་ཐུབ་ཀྱི་རེད། ད་གང་ཟག་གི་ཆ་ནས་གང་ལྟར་ཁོ་གཉིས་སྟོབས་ཤུགས་ཆེ་ཤོས་ཡིན་པ་སོང་ཙང་ཨ་ནི་ཆ་ཆ་ཆུང་ཆུང་གི་བྱས་པ་ལ་རྩ་བ་འདྲ་གི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཚང་མའི་གི་རེ་བ་དང་སྨོན་ལམ་ནང་གི་དེ་ག་རེ་རེད་ཟེར་བ་ཡིན་ན་འཛམ་གླིང་སྒང་ལ་རྒྱལ་ཁབ་ཨ་ནི་195་ཙམ་ཅིག་ཡོད་རེད། དེ་ནས་ཡིན་ན་དེ་ནང་སྟོབས་ཆེ་ཤོས་དེ་ཁོ་གཉིས་ཡིན་པ་སོང་ཙང་ཁོ་གཉིས་གཉིས་ཀྱི་ད་འབྲེལ་བ་དེ་ཨ་ནི་ཅིག་ཞི་བདེ་གི་གནས་ན་ཨ་ནི་འཛམ་གླིང་གི་ཞི་བདེ་རླབས་ཆེན་པོ་ཅིག་ད་བསྐྲུན་ཐུབ་ཡོད་པ་དང་། ད་དེ་ནང་གི་དཔལ་འབྱོར་ཡིན་ན་ཁོ་གཉིས་དཔལ་འབྱོར་དེ་གི་ཐོག་ནས་ཅིག་འགྲོ་བ་ཡིན་ན་འཛམ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་ནི་ཕན་གྱི་ཡོད་པ་དང་། ད་དམག་དོན་ཡིན་ན་འདྲ་ག་རེ་ཡིན་ན་ད་གང་ལྟར་ཚང་མ་དེ་ཁོ་གཉིས་གཉིས་འཁྲུག་པ་སློང་བ་ཡིན་ན་ཡིན་འཛམ་གླིང་ནང་འབྲས་བུ་ཡག་པོ་ཅིག་སྨིན་ཡ་མེད་པ་དེ་ང་ཚོ་དངོས་དོན་ལག་ཟིན་རེད། ཁོ་གཉིས་ཡག་པོ་ཞིག་བྱུང་བ་ཡིན་ན་འཛམ་གླིང་ལ་ཞེས་ད་ག་རེ་ལབ་གི་ནུ་འབའ་ལོ་ཡག་ན་སྤྲང་པོ་ཟས་ཤིང་ཟེར་ང་ཚོ་སྐད་ཆ་ཅིག་ཡོད་ར། འོ་དེ་ནང་བཞིན་གི་ད་ག་རང་གི་ཡོང་ཡག་གི་རེ་བ་དང་སྨོན་ལམ་ད་ང་ཚོ་ཡོད། ད་དེ་ང་ཚོ་ཚང་མས་གི་དེ་ཡོད་དེ་ནས། ཡིན་ན་ད་དེ་གི་ཚོ་ནང་ད་ག་རེ་ལབ་གི་ཅིག་རེད། ཨ་ནི་ཅི། ཆེ་ས་གི་དེ་འདྲའི་གི་ཁེ་ཕན་གྱི་ཁྲོད་དུ་ཆུང་ས་མང་པོ་ཞིག་བྱུང་རག་གི་ཡོད་པ་དེ་ཡང་ཨ་ནི་ད་ང་ཚོ་འདས་པའི་གི་ལོ་རྒྱུས་དང་ད་ལྟའི་གི་གནས་སྟངས་གང་ཟག་གི་ཆ་ནས་ལྟ་ན་ང་ཚོ་ཧ་གོ་བསྡད་ཡ་རེད། དེ་འདྲ་སོང་ཙང་ཨ་ནི་ཅི་རྒྱ་ནག་གི་གལ་སྲིད་ལ་ཨ་རི་ནང་ཨ་རི་གི་ཚན་རྩལ་ཡར་རྒྱས་བཏང་ཡག་གི་ད་དཀོན་པའི་གི་ས་རྡོ་དེ་དགོས་ཀྱི་ཡོད་རེད། ས་རྡོ་དེ་རྒྱ་ནག་ནང་ལོགས་མང་པོ་ཡོད་རེད་ལབ་ཡོད་ད། འོ་ན་རྒྱ་ནག་ནང་ལོགས་མང་པོ་ཡོད་པ་ཡིན་ན་རྒྱ་ནག་གི་ས་ཆ་ག་བ་ལ་ཡོད་རེད། ག་དུས་ནས་ཡོད་རེད། ས་ཆ་ག་བ་ནས་ཡོད་རེད། ག་འདྲ་བྱས་ནས་ཐོན་གྱི་ཡོད་རེད། ད་དེ་ཚོ་བྲིས་ཏེ་ང་ཚོ་ཞིབ་འཇུག་བྱས་ན་ཧ་གོ་དགོས་གལ་ཆེན་པོ་རེད། ད་ད་ལྟ་དཀོན་ཡིག་གི་ས་རྡོ་ཟེར་བ་དེ་ མི་ཚོ་གི་རྒྱ་ནག་ནས་ཡོད་རེད་ལབ་མ་གཏོགས་དོན་ངོ་མ་གི་དེ་སྐྱོན་གི་ས་དུ་ཡོད་ས་དེ་ག་བ་རེད་ཟེར་བ་ཡིན་ན། ཨ་ནི་ས་གནས་ཁ་ཁ་ཤས་ཅིག་རེད། ད་ག་རེ་ཟེར་ནང་སོག་གི་ས་ཆ་དེ་ཚོ་ནས་ཏོག་ཙམ་ཡོད། ད་དེ་མི་ཚད་ཀྱི་ད་ལྟ་ང་ཚོ་ཨ་མདོ་གི་ནང་པ་བསང་ཆུ་རྫོང་དང་དེ་འདྲ་གི་ས་ཆ་ཁ་ཤས་ཅིག་ནི་ད་དེ་ཡོད། ད་དེ་མི་ཚད་ཀྱི་ད་ལྟ་ང་ཚོ་འབའ་དང་ལི་ཐང་དང་ཉག་ཆུ་ཁ་དང་ཨོ་དེ་གས་བྲིས་དུས་ད་དེ་ག་དེ་ཚོ་བྲིས་ད་ཧ་ཅང་གི་འབེལ་པོ་ཆགས་འདུག་ཡོད་ད། དེ་འདྲ་སོང་ཙང་ཁོ་གཉིས་གཉིས་ཀྱི་ཚོང་ལས་ཀྱི་དེའི་ཁྲོད་དུ་ནང་ལོགས་ད་ཅིག་འགྲིག་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད། ད་ག་དེ་ཚོ་དེ་སྔོག་འདོན་བྱེད་ཡ་ཤུགས་ཆེར་བཏང་རུ་ཤུགས་ཆེར་བཏང་བ་ཡིན་ན་ཨ་ནི་ད་ལྟ་སྐྱོན་ཡས་ཀྱི་ས་རྡོ་ཅིག་འདུག་ཨ། ཨོ་དེ་སྔོག་འདོན་བྱེད་ཡ་ལ་དེ་ཡི་གི་སྔོག་འདོན་གྱི་རེ་ཌི་ཨེ་ཤིན་ལབ་དགོས་ར། དེ་ཡི་གི་ང་ཚོ་ཡིན་ན་བོད་སྐད་ཀྱི་ཐོག་ནས་ཡིན་ན་དེ་ཡི་གི་ཤུགས་རྐྱེན་ལབ་དགོས་ར། ཤུགས་རྐྱེན་དེ་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན་ཨ་ནི་རྫས་ཀྱི་ཐོག་ནས་ཨ་ནི་མེ་དང་ཁོར་ཡུག་ད་ཁོར་ཡུག་ནང་ལོགས་རྩི་ཤིང་དང་མེ་དང་ཨ་ནི་དུད་འགྲོ་དེ་ཚོ་ནང་གནོད་པ་བྱེད་ཡ་གི་དཔེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་གཏེར་ཁ་དེ་ཚོ་ད་སྔོག་འདོན་བྱེད་ཀྱི་རེད། ལྗིད་ཁོག་ཆེན་པོ་གཉིས་ཐུག་ནས་སྔོག་འདོན་བྱེད་ཀྱི་རེད། དེ་ཡིན་ནའང་དེ་ཁྲོད་དུ་ནང་ལོགས་ནང་ག་རེ་ཡོང་སྲིད་ཀྱི་རེད་ཟེར་བ་ཡིན་ན་ད་ཤུགས་རྐྱེན་དེ་ཚོ་སྤྲད་དེ་ཡོང་སྲིད་ཀྱི་རེད། འོ་ན་ཤུགས་རྐྱེན་དེ་ཚོ་སྤྲད་དེ་མགོ་ག་རེ་ལབ་དགོས་ཀྱི་དེ་འདྲ་གི་ཤུགས་ཆེན་པོ་མ་ཡོང་བ་ཕྱིར་ཁོར་ཡུག་ལ་མ་གནོད་ཀྱི་ཐོག་ནས་ཨ་ནི་འཛམ་གླིང་ཡར་རྒྱས་འགྲོ་དགོས་རེད། གཏེར་ཁ་སྔོག་འདོན་བྱེད་དགོས་རེད། ཡིན་ན་གཏེར་ཁ་སྔོག་འདོན་བྱེད་སྟངས་དེ་མཉམ་འབྲེལ་རྒྱལ་སྤྱི་གི་ཁྲིམས་ཀྱི་ཡོད། ད་ག་རེ་ལབ་རེད་ཟེར་ན་ཁོར་ཡུག་ལ་མ་གནོད་པའི་ཐོག་ནས་ཨ་ནི་སྟོན་དགོས་ཀྱི་ཡོད་ཟེར། དེ་འདྲ་སོང་ཙང་ད་ལྟ་སྟོབས་ཆེན་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ཡོད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ད་ལྟ་གི་ས་གནས་དེ་གའི་བྲིས་དུས་ཀྱི་ཨ་ནི་མི་སེར་དེ་ཚོ་ནང་ད་ག་རེ་ལབ་དགོས་ཀྱི་རེད། རེ་བ་ན་ག་རེ་རྒྱོབ་ཤེས་དགོས་རེད་ཟེར་ན་ལྗིད་ཁོག་དེ་ཚོ་ངོ་ལོག་རྒྱོབ་ལབ་གི་ཡོད་མ་རེད། ལྗིད་ཁོག་དེ་ཚོ་ཚོད་དུ་སྔོག་གི་རེད། ཡིན་ན་སྔོག་ལྗིད་ཁོག་དེ་ཚོ་ལ་ས་གནས་སོ་སོ་ནང་ཨ་ནི་ཐུགས་ཁུར་བྱས་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ཨ་མི་རི་ཀ་ཡིན་ན་ཚོང་གི་ཁེ་བཟང་རྐྱང་རྐྱང་བསམ་བློ་མ་གཏོང་བ་བྱས། ཨ་ནི་ས་གནས་དེ་ཚོ་ཡོད་ཚད་ཀྱི་མི་མང་དེ་ཚོ་གི་ད་འཕྲོད་བསྟེན་དང་ཨ་ནི་ཁོར་ཡུག་དེ་ཚོ་ནང་བསམ་ཤེས་བྱེད་དགོས་གལ་ཆེན་པོ་རེད། དེ་ནི་རྒྱ་ནག་ཡིན་ན་ད་ག་རང་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། མདོར་ན་ད་རེས་ཀྱི་དེ་ཡི་གི་ཤུགས་རྐྱེན་གྱི་ཁྲོད་དུ་ནང་དེ་འདྲ་གི་ས་གནས་ཡོད་ས་གི་གཏེར་ཁ་ཡོད་ས་གི་ཁོར་ཡུག་དེ་གས་བྲིས་དེ་གི་མི་སེར་དེ་ཚོ་བྲིས་དེ་གི་ཡང་ཅིག་གོ་མདོག་མདོག་སྙིང་ཤེས་མདོག་མདོག་ཟེར་ན་མི་འདུག་ད་འདུག་སེ་བྱས་ནས་ཨ་ནི་ངོ་ལོག་རྒྱུ་བ་ལ་སོགས་པ་གི་དེ་འདྲ་གི་ད་རེ་འབོད་བྱེད་པ་ལ་སོགས་པ་གི་བྱུང་སྲིད་གི་རེད་ཟེར། བྱུང་སྲིད་ན་ཡང་དེ་ཚོ་བྲིས་དེ་ནམ་མཁའ་ལ་པར་རེ་ཐོག་ན་པར་རེ་ཐོག་ཡ་གལ་ཡོད་མ་རེད་ཟེར། སྟོབས་ཆེན་ཨ་རི་རྒྱལ་ཁབ་དང་རྒྱ་ནག་རྒྱལ་ཁབ་གཉིས་འདུག་སེ་བྱས་ཐུག་འགྲོ་གི་ཡོད་རེད་ཟེར། འོ་ན་དེ་ནང་ལོགས་ནས་ད་མི་ཁ་ཤས་ཅིག་གིས་ད་ཚེ་སྲོག་ལ་མ་འཛེམ་ཡ་བྱས་ནས་ཕུ་དོན་ཕུ་ཚུ་སྟོན་མཁན་ཡོང་གི་རེད་ཟེར། ཕུ་རྒྱག་མཁན་ཡོང་གི་རེད་ཟེར། ད་ཅིག་བྱེད་དགོས་མདོག་མདོག་གཉིས་བྱེད་དགོས་མདོག་མདོག་ངས་དོན་དག་རྡོག་རྡོག་བཤད་ཡ་ཡིན་ན་ཨ་ནི་ས་གནས་དེ་གའི་བྲིས་དོན་ཞུགས་མཁན་དེ་ཚོ་བྲིས་ཏེ་ཨ་ནི་སོ་སོས་ད་ག་བ་ཡིན་ན་ཞེ་ཡིག་གི་ཐོག་ནས་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་རེ་འབོད་གལ་སྲིད་བྱེད་དགོས་ཐུག་སོང་ན་གལ་སྲིད་ཞེ་ཡིག་ཐོག་འདྲ་མ་གཏོགས་གཞན་དངོས་གནས་བྱས་ན་ཨ་ནི་རེ་འབོད་བྱས་ན་ཕན་ཐོགས་ཟེར་ན་ཞེ་དྲག་ཞེ་དྲག་ཨ་ནི་གལ་ཡོད་མ་རེད་ཟེར། དེ་ལས་ག་རེ་ཟེར་ན་འོ་ད་རྒྱུ་ནོར་ཟེར་བ་དེ་སོ་སོའི་གི་ཆེད་དུ་རེད་མ་གཏོགས་སོ་སོ་རྒྱུ་ནོར་གི་ཆེད་དུ་མ་རེད་ཟེར། དེ་འདྲ་སོང་ཙང་ཨ་ནི་སོ་སོའི་གི་ཚེ་སྲོག་དེ་སྐད་བྲིས་ཏེ་ཨ་ནི་གང་བྱུང་མང་དུ་བློས་གཏོང་བྱས་དང་བྱེད་ཡ་དང་དེ་འདྲའི་གི་ལ་སོགས་པ་གི་དེ་ཚོ་རྩ་བ་ནས་མ་བྱས་ན་ཡག་པོ་ཡོད་རེད་བསམ། དེ་ད་ལྟ་བླ་རྒན་གྱིས་ད་ག་ལབ་གི་ཕྱིར། ཨོ། ཚོད་དཔག་ཟེར་ན་མི་འདུག་ཨ་ནི་ཡོང་སྲིད་ཀྱི་རེད་བསམ་གི་དེ་འདྲའི་གི་སེམས་ཁྲལ་ཟེར་ན་མི་འདུག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་ཨོ་ད་ལྟ་གི་གཏེར་ཁ་ཡོད་ས་གི་ས་གནས་གི་ཡུལ་མི་དེ་གས་བྲིས་དུས་ནང་ཨ་ནི་ཤ་ཚིག་གི་ཐོག་ནས་ད་ལྟ་སྐད་ཆ་དེ་བཤད་པ་ཡིན། སྐད་བརྗོད་ས་གལ་གང་ཡོད་མ་རེད་ཟེར། ད་ལྟ་འཛམ་གླིང་གི་ཐོག་ནས་ག་བ་རེ་འགྲོ་འདི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་གཙོ་བོ་ག་རེ་རེད་ཟེར་ན་སྟོབས་ཤུགས་རང་རེད་ཤག་ཟེར་བ་དེ་བླ་རྒན་གྱི་ཞིབ་འཇུག་བྱས་འོ་དེ་ཕར་ལྟ་ཚུར་ལྟ། ཚང་མ་ག་རེ་རེད་ཟེར་ན་དྲང་བདེན་ཟེར་བ་དང་གནས་ལུགས་ཟེར་བ་དེ་ཚོ་སྤྲད་དེ་བཤད་ཚ་འཛམ་གླིང་སྒང་ནས་དཀའ་ལས་ཁག་པོ་རེད་ཤག་ཟེར། ག་རེ་ཟེར་ན་ག་རེ་ཡིན་ན་ཚང་མ་སྟོབས་ཤུགས་ལ་བརྟེན་ཐག་བཅད་འགྲོ་གི་འདུག་ཟེར་བ་དེ། སྟོབས་ཤུགས་ལ་བརྟེན་ཐག་བཅད་ཀྱི་ཡོད་པ་སོང་ཙང་སོ་སོར་སྟོབས་ཤུགས་མེད་པ་ཡིན་ན་ཨ་ནི་སྟོབས་ཤུགས་ཀྱིས་ཐག་བཅད་ཚར་ལ་དགོས་ནི་དེ་བྱས་པ་ཡིན་ན་ཨ་ནི་སོ་སོ་རི་རབ་ཀྱི་ཁྲོད་དུ་ནང་འབུ་གྲོག་མ་ཨ་ནི་རྡོ་རི་རབ་ཉིས་བརྩེགས་ཀྱི་ནང་ལོགས་ཀྱི་འབུ་གྲོག་མ་དང་གཅིག་པ་རེད། དེ་འདྲ་སོང་ཙང་སོ་སོ་སོ་སྐྱ་པོ་ཡག་པོ་བྱས་ལབ་པ་དེར་ད་དེ་ད་ལྟ་ནས་ངེད་ཀྱིས་ད་ང་དེ་འདྲ་གི་ཡོང་སྲིད་ཡོང་གི་རེད་ཟེར་ད་ལབ་གི་ཡོད་མ་གཏོགས་ཡོང་སྲིད་ཀྱི་རེད་བསམ་བསམ་ན་དོགས་པ་ཅིག་འདུག་སེ་སྐྱེ་འདུག་ཡོད་རེད། དེ་འདྲ་སོང་ཙང་ཅིག་རྣམ་པ་ཚོ་གིས་ད། ངས་ཁ་ཆེ་ཕ་ལུས་ཡིན་དང་ག་ལོ་ཉོན་དང་མ་ཉོན་སོ་སོ་ལབ་པ་རེད་ཟེར་ཅིག་ཡོད་ར། འོང་དེ་ན་ད་དེ་འདྲ་གི་སྟོབས་ཤུགས་ཀྱི་ཐག་བཅད་གི་ཡོད་པ་དེ་ཁྱེད་ཚ་ལ་ལྟ་དགོས་ཡ་གལ་མི་འདུག་ཟེར་དེ། ང་ཚོ་ང་ཡིན་ན་ཉམས་མྱོང་བསགས་ནས་ང་བཙན་བྱོལ་སྤྱི་ཚོགས་སྡོད། བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་བོད་མི་ནང་ཁུལ་ཡིན་ན་དེ་འདྲ་རེད་ཤག་ཟེར། ག་རེ་ཟེར་གནས་ལུགས་དང་རྒྱུ་མཚན་ཟེར་དེ་ཚོ་སྤྲད་དེ་བཤད་ས་མི་འདུག་ཟེར། སོ་སོ་སོ་སྟོབས་ཤུགས་རང་རེད་ཤག་ཟེར་དེ། འོ་ད་རེས་ངས་དེ་འདྲའི་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚང་མ་ནང་ད་རྡོག་རྡོག་བྱས་ཡ་ཡིན་ན། ད་རེས་ཨ་རི་གི་དང་རྒྱ་ནག་གི་འབྲེལ་བ་དེ་གལ་ཆེན་པོ་རེད། འཛམ་གླིང་ཁྱོན་ཡོངས་གལ་ཆེན་པོ་རེད། རླབས་ཆེན་པོ་རེད། རྒྱ་ཆེན་པོ་རེད། ཡིན་ན་དེའི་ཁྲོད་དུ་ནང་ལོགས་ད་འབུ་གྲོག་མ་དེ་ཚོ་ད་བྱུང་ར་སྲིད་ཀྱི་རེད་བསམ་འདུག་དེ་འདྲ་སོང་ཙང་འབུ་གྲོག་མ་དེ་ཚོ་སོ་སོ་སྐྱ་བོ་ཡག་པོ་བྱེད་རོགས་གནང་ཟེར་དེ་ངས་དེ་ད་རེས་འདིའི་ཐོག་ནས་བཅར་ནས་རེ་འབོད་དེ་ཞུ་འདོད་བྱུང་། ག་རེ་ཟེར་ན་རྣམ་པ་ཚོ་གི་ཚེ་སྲོག་ལ་ང་འོ་ནང་པའི་དགེ་སློང་ཅིག་ཡིན་པ་སོང་ཙང་ཤ་ཚ་ཏོག་ཙམ་ཅིག་ཡོད་ཟེར་དེ་རེད། དེ་མི་ཚད་ཀྱི་སྟོབས་ཆེན་གྱི་རྒྱལ་ཁབ་དེ་ཚོ་ནང་ལ་འོ་ད་ནང་པའི་དགེ་སློང་ཉམ་ཆུང་ཅིག་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་གི་འོ་ལ་དགོས་མཁོ་ཡོད་ཟེར་དེ། ང་དེ་འདྲ་སོང་ཙང་མདོར་ན་འཛམ་གླིང་འདིའི་ཐོག་ནང་ད་སངས་རྒྱས་ཀྱི་གསུང་བ་འདི་དང་བདེན་པའི་གི་གནས་ལུགས་བཤད་སྡུག་བསྔལ་སེལ་ཐུབ་ཟེར་ལབ་འདུག་དེ་ན་གནས་ཚུལ་ཁ་ཤས་ཀྱི་སྟོབས་ཤུགས་ཁ་ཤས་ཀྱིས་ག་རེ་ཟེར་གནས་ལུགས་བཤད་ནས་གནས་ལུགས་གོ་ན་ཡང་སྡུག་བསྔལ་སེལ་ཐུབ་ཡ་ཅིག་ད་མི་འདུག་ཟེར་དེ། ག་རེ་ཟེར་ན། དེ་ཉིད་ཀྱིས་ང་ཚོའི་གི་མི་ཚེ་ནང་ལ་ད་མགོ་དཀར་པོ་ཆགས་སོང་ཟེར་མྱོང་ཚོར་གྱི་གྲུབ་སོང་ཟེར་དེར། ད་མྱོང་བ་གི་ཚོད་འདི་ཡོད་ཟེར་དེར། འོ་ད་ཚང་མ་མཐོང་སོང་ལབ་དེར། འོ་དེ་འདྲ་ཡིན། དེ་ཉིད་རྣམ་པ་ཚོ་ནི་ད་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཞུ་ཚེ་རྗེས་སུ་བཅར་ནས་རྣམ་པ་ཚོ་ནང་ཡང་ཀྱི་འོ་ད་ག་ལབ་དགོས་ཀྱི་ཨ་ནི་ཚང་ཚང་ང་ཚོ་འཛམ་གླིང་གི་གནས་སྟངས་ན་འདི་འདྲ་གི་ཨ་ནི་ཅི་བཤད་དགོས་བསམ། ངས་ཁ་སང་ཅིག་རྣམ་པ་ཚོ་ཅིག་བཤད། ངས་ལོ་རྒྱུས་བཤད་གི་ཡིན་ལ། ད་རེས་ངས་སང་ཉིན་གནངས་ཉིན་ནས་ལོ་རྒྱུས་བཤད། ལོ་རྒྱུས་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ཤག་ལོ་རྒྱུས་བྱས། བཤད་དགོས་ཡ་གི་སྡེ་ཚན་ཁ་ཤས་ཡོད་ལབ་སོང་། ལོ་རྒྱུས་བྱས། ཚན་རིག་བྱས། མཚན་ཉིད་བྱས། འོ་ད་དེ་ཚོ་བྲིས་ཏེ་ངས་གཙོ་དོན་ནང་བྱས་ནས་བཤད་གི་འོ་འབད་བརྩོན་བྱེད་ཀྱི་ཡིན། རྗེས་མའི་གི་ལེ་ཚན་དེ་སྐད་བྲིས་ཏེ་རྣམ་པ་ཚོ་གིས་གཟིགས་པ་ཡིན་ན་རྣམ་པ་ཚོ་གིས་ཡང་ལོ་རྒྱུས་དང་དེ་འདྲའི་དོ་སྣང་ཡོད་མཁན་དེ་ཚོ་བྲིས་ཏེ་ཡང་ཏོག་ཏོག་ཙམ་མཚམས་མཚམས་ལྟ་ཞིབ་ལྟ་ཞིབ་བྱས། ད་དེ་ཉིད་ཀྱི་ཕན་འདུག་ན་རྣམ་པ་ཚོ་གིས་གཟིགས་ཤིག་གཟིགས་ཤིག་བྱས། སོ་སོར་ཕན་ཐོགས་མི་འདུག་ན་སོ་སོའི་དུས་ཚོད་གྲོང་ལ་བཏང་ན་ཆོས་ཟེར་ཞེ་དྲག་ཡོད་མ་རེད། འོ་ད་དེ་འདྲ་ཅིག་ཡིན། ཚང་མ་ལ་ཡ་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འཇུག་པ་ཤོག་ཟེར་ཚང་དུ་བཞག་ཡིན། ཨོ་ཤ་ནི་འདི་གླུ་ཟིག་ག་དབྱིན་ཡིག་ཟིག་ག་ན། ཕོ་ད་ཕོ་ད་ཅན་པོ་ད་ཆོ་ཡོ་ཡོ་ཡོ། དོ་ན་འདི་ཐོག་ཟིག་ཀིར་ད། ཕོ་ད་ཕོ་ད་ཟེར་ན་ཅིག་ཟེར་རོ། དེ་ཤ་ནི་དུས་ཕྱི་རྒྱལ་གི་རྒྱ་མོ་ཟིག་བླང་བ་ན། མ་ནི་མ་ནི་ཅི་ཟིག་ཕོ་ད་ཟེར། ན་ནི་ན་ནི་ཅི་ཟིག་ཕོ་ད་ཟེར། ཕོ་ད་ཕོ་ད་ཕོ་ད་ཕོ་ད། ཡང་དེ་མི་ཟིན་ད་ཤ་ནི་ཡང་དེ་མི་ཟིན་ད། ཁྱོད་ལག་ཡ་ཁྱོད་ཡོ། དེ་རེད་དེ་རེད། དེ་ལ་གི་ནང་དེར་ཕོ་ད་ཕོ་ད་འདྲ་ཟེར་ག་གི་ད་ཁྱེར་གི་དུས་ད། དེ་རེད་ཤ་ནི་དེ་རེད་ཕོ་ད།